བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2149། རབ་གནས་ཆུ་རྟ་ལོའི་གི་ཨ་ནི་བོད་གནམ་ལོ་གསར་ཚེས་ཀྱི་བཀྲ་ཤིས་ཀྱི་རྟེན་འབྲེལ་གྱི་དགའ་སྟོན་སྐལ་བཟང་ཉིན་མོ་ལ། ཨ་ནི་བོད་ནང་ལ་ཡོད་མཁན་བོད་མི་དང་ཨ་ནི་ཕྱི་ལ་ཡོད་མཁན་བོད་མི། བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་སྐུ་ཚེ་རིང་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་དང་སྦྲགས་བྱས་ནས་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ཨ་ནི་མགོན་སྐྱབས་བླ་ན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པའི་སྨོན་འདུན། དེ་བཞིན་བོད་དོན་བདེན་མཐའ་གསལ་བ་སྨོན་འདུན་བཅས་དང་། ཨ་ནི་དེ་དང་དེ་བཞིན་གྱི་ཨ་ནི་བོད་ཁ་བ་གངས་ལྗོངས་ཀྱི་ཆོས་ལུགས་རིས་མེད་ཀྱི་བླ་ཆེན་ཁག་དང་བླ་སྤྲུལ་ཁག་ཨ་ནི་དེ་བཞིན་འཕགས་པའི་དགེ་འདུན་གྱི་སྡེ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དབུ་ལས་སྲི་ཞུ་བ་རྣམ་པ་ལྷན་རྒྱས་ལ་ཡ་ཨ་ནི་ཡང་བསྐྱར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་དང་སྦྲགས་བྱས་ནས་ད་ང་རང་ཚོ་ཕ་གི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཆ་ཚང་གིས་ད་ད་ལྟ་བར་དུ་ང་རང་ཚོ་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ད་ང་རང་ཚོ་ནུས་པ་མཉམ་སྤུངས་ཀྱིས་ཨ་ནི་ཅིག་འཛམ་བུ་གླིང་འདིའི་ནང་ལ་ཡ་བོད་པ་ཟེར་དུས་ཙམ་ནས་ད་འཛམ་བུ་གླིང་འདིའི་ནང་ལ་ཡ་རྒྱལ་ཁབ་ད་ཕ་གི་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ནའི་རྒྱལ་ཁབ་མང་པོ་ཅིག་ད་མིང་ཞེ་དྲག་གོ་ཡ་ཡོད་མ་རེད། ད་མིང་ཤེས་མཁན་ཡོད་མ་རེད། ད་ཡིན་པ་ཡིན་ནའི་ཊི་བེཊ་ཟེར་ནས་བོད་པ་ཟེར་ཡ་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དང་ཁོང་གི་མཛད་པ་འཕྲིན་ལས་ཀྱི་ཐོག་ནས་ད་འཛམ་བུ་གླིང་འདིའི་ནང་ལ་ཁྱབ་བྱས་ནས་ད་ང་ཚོ་བོད་པ་ཨ་ནི་ཏཱ་ལའི་བླ་མ་ཟེར་ཡ་དེ་ད་ང་ཚོ་ཚང་མས་ཀྱི་འཛམ་བུ་གླིང་འདིའི་ནང་ལ་ད་ཡོངས་སུ་གྲགས་པ་རེད། འདི་ཡིན་དུས་ཙམ་ནས་ད་ང་རང་ཚོ་གཅིག་གི་བོད་མིའི་སྒྲིག་འཛུགས་ཀྱི་དབུ་ལས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། སྲི་ཞུ་བ་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། བོད་མི་མང་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་རེད། ད་ག་འདྲས་ཅིག་ཡིན་པ་ཡིན་ནའི་ང་ཚོ་མི་མང་ཡིན་པ་ཡིན་ནའི་རེད། ད་ང་རང་ཚོ་ཚང་མས་ཀྱི་ད་ང་ཅིག་ག་རེ་ཟེར་དགོས་རེད། དམ་ཚིག་རྡོག་རྩ་གཅིག་སྒྲིལ་དར་ལས་དཀར་ཞིང་བྱས་བྱས་ནས་ཨ་ནི་ང་རང་ཚོའི་ཕ་གའི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ད་ང་རང་ཚོ་སྤྱི་པའི་རྩ་དོན་སྒྲུབ་ཡ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོ་སྒེར་གྱི་གནད་དོན་ཆུང་ཙག་དེ་འདྲ་ལ་མ་བལྟས་བྱས་ནས། ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། སྤྱི་པའི་གི་ཐོག་ལ་ཡ་ནུས་པ་མཉམ་སྤུངས་ཀྱི་ཤུགས་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཨ་ནི་དེ་དང་སྦྲགས་བྱས་ནས་ད་ང་རང་ཚོ་ལོ་གསར་པ་འདིའི་ནང་ལ་ཡ་2022འདིའི་ནང་ལོ་གསར་པ་ནང་ལ་ད་ང་ཚོ་ལོ་གསར་ཚེས་1ལ་ཡ་ང་རང་ཚོ་དུག་ལོག་ཚང་མ་གསར་པ་གོན་བྱས་ནས་རྙིང་པ་གཡུག་ནས་གསར་པ་གོན་པ་གཞི་བཟུང་གིས་ད་ང་རང་ཚོ་གི་ཕ་གའི་ལུས་སེམས་འདི་ཕ་གའི་ད་ང་ཚོ་མ་སོང་ཕ་ལོ་གསར་པའི་ནང་བསམ་བློ་གསར་པ་བཏང་བྱས་ནས། ད་ཕ་གའི་བསམ་བློ་རྙིང་པ་འདི་གའི་ཕར་དོར་ནས་བསམ་བློ་གསར་པ་བཏང་བྱས་ནས། ད་ང་རང་ཚོ་འདས་པའི་ལོ་ནང་ལ་ཡ་ཅིག་ང་རང་ཚོའི་གི་ད་ཉམས་མྱོང་ཞེ་པོ་ཅིག་བྱུང་བ་རེད། དེ་ཡིན་དུས་ཙམ་ནས་ད་འབྱུང་འགྱུར་2023གྱི་ནང་ལ་ཡ་ཨ་ནི་ཅིག་ང་ཚོ་བོད་དོན་བདེན་མཐའ་གསལ་བ་དང་ཨ་ནི་བོད་ལ་སྐྱིད་པའི་ཉི་མ་ཤར་ཡག་གི་ཨ་ནི་ང་རང་ཚོ་གི་ཕ་གའི་སྨོན་ལམ་རྒྱབ་ཡག་དང་སྨོན་ལམ་སྒྲུབ་ཡག་དང་། ཨ་ནི་དེ་དང་དེ་བཞིན་པའི་གི་ང་རང་ཚོ་གཅིག་ང་རང་ཚོ་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་ནས་ད་ང་རང་ཚོ་བོད་པ་གཅིག་ལས་མེད་པའི་ཅིག་དཀའ་ངལ་འཕྲད་བསྡད་མཁན་ཡིན་པ་ཡིན་ནའི་རེད། སྐྱོ་པོ་ཡིན་ནའི་རེད། འདི་གས་ང་ཚོས་ཅིག་ག་རེ་ཟེར་དགོས་རེད། བོད་ཕྱི་ནང་གཉིས་ཀའི་གི་ནང་ལ་ག་འདྲས་ཅིག་ཡོད་པ་ཡིན་ནའི་འདི་གས་ང་ཚོས་ཡར་བསྐྱབ་ཡག་དང་འདི་གས་ལ་རོགས་པ་བྱེད་ཡག་དང་ནུས་པ་མཉམ་སྤུངས་དང་གོམ་པ་མདུན་སྤོས་ཀྱི་ཐོག་ནས་ང་ཚོ་དམ་ཚིག་རྡོག་རྩ་གཅིག་སྒྲིལ་ཐོག་ནས་ད་ང་རང་ཚོ་ལོ་གསར་པ་འདི་བཀྲ་ཤིས་ལོ་ལེགས་ཡོང་ཡག་གི་སྨོན་འདུན་དང་བཀྲ་ཤིས་སྨོན་ལམ་རྣམ་པ་ཚོ་ཅིག་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་དང་བླ་ཆེན་རྣམ་པ་ཁག་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་པོ་བཞུགས་ཡག་དང་ད་ག་ནང་བཞིན་གྱི་ནད་མེད་ཚེ་རིང་བཀྲ་ཤིས་ལོ་ལེགས་ཡོང་བའི་གི་བཀྲ་ཤིས་ཀྱི་ཨ་ནི་སྨོན་འདུན། ཝ་ཤིང་ཊོན་ཌི་སི་ནས་གུས་པ་སྐལ་བཟང་ཚེ་རིང་སྨོན་འདུན་ཞུ་གི་ཡོད། རྣམ་པ་ལྷན་རྒྱས་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།